རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ཡང་འདི་བརྙན་ཐུང་ཐུང་ཐུང་ཞིག་བཟོ་གི་ཡོད་ད། ལྷན་རྒྱས་རྣམ་པ་ཚོ་གཅིག་གསན་རོགས་བྱེད་ཟེར་ཞུ་ཡ་ཡིན། དང་པོ་དེ་ལ་ཡ། འོ་རྗེས་ལ་ཡ་ནི་སོ་སོ་བསམ་ཚུལ་ཅིག་སྤུངས་ཀྱི་ཡིན། ཨོ་ད་ཐ་གི་ཤོག་ཁེ་དེ་སྒང་ལ་འགྲེལ་བཤད་འདྲ་བོ་ཐུང་ཐུང་རེ་བརྒྱབ་ཡིན། ད་ཡིན་ནའང་ད་དེ་འགྲེལ་བཤད་བརྒྱབ་ཡ་དེ་ཡང་འདི་བ་ལ་པུར་པུར་པུར་བཤད་དེ་ཉིད་དེ་ཚོ་ལ་ཡང་འགྲེལ་བཤད་བརྒྱབ་མེད། ད་འདི་བ་ལ་ཚོགས་མི་3400་ལྷག་ཅིག་འདུག་བ། དེ་བྱེད་དུས་སྒང་ལ་ནང་ལོགས་ལ་དྲང་པོ་དྲང་བཞག་དང་དངོས་གནས་ལྷག་བསམ་རྣམ་དག་བྱེད་དེ་མང་པོ་ཅིག་ཡོད་རེད་བ། ཁ་སྐད་ཚིག་གཅིག་བཤད་མ་དགོས་གི་ཉན་དེ་ཉིད་རིགས་གཅིག་ཡོད་རེད་བ། དེ་རྗེས་དེ་ལ་ཡང་འགྲེལ་བཤད་བརྒྱབ་ཡ་དེ་གལ་ཆེན་པོ་རེད་བ། དྲང་པོ་དྲང་བཞག་དེ། ཨོ་དེ་འདྲ་རེད། དེ་བྱེད་དུས་སྒང་ལ་ད་རྡོག་རྡོག་ངས་ག་རེ་ཞུ་དགོས་རེད་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིག་ཚང་གི་ཨ་ནི་ལས་བྱེད་ཡིན་ན་རེད། དྲུང་ཡིག་རྣམ་པ་ཡིན་ན་རེད། སུ་འདྲ་ཅིག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་པ་དེ་ཡིན་པ་ཉི་མ་ཤར་ཤར་བ་ཡིན་དུས་སྒང་ལ་དེ་ལ་འགྲེལ་བཤད་ཐོལ་པ་ཅིག་རྒྱབ་དགོས་དེ་དགོས་གང་ཡང་ཡོད་མ་རེད། དེ་མེད་དུས་སྒང་ལ་འཛམ་བུ་གླིང་སྒང་གནས་ཚུལ་མེད་པ་གང་ཞིག་ལ་གནས་ཚུལ་སྡུག་ག་ཅིག་ཁྱབ་བསྒྲགས་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། བྱས་ཙང་དེ་བྱེད་དུས་སྒང་ལ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོ་བ་རྣམ་པ་སུ་ཡིན་ན་ཡང་འཇམ་ཐིང་ངེ་བསྡད་དགོས་ཡ་གི་རྒྱུ་མཚན་དེ་དེ་རེད། ཡིན་པ་ཡིན་ན་ཡང་ད་སྙིང་རྗེ། རིགས་གཅིག་གི་ཆབ་སྲིད་ཀྱི་དགོས་དབང་དང་སོ་སོའི་གི་ཁེ་ཕན་དང་སོ་སོའི་ལྟོ་གོས་གཏམ་གསུམ་དང་སོ་སོའི་གི་དགྲ་བོ་རྒྱ་དམར་གྱི་དཔེ་དེ་ལག་ཆ་རང་ཆགས་བྱས། ཨ་ནི་འདི་བ་ལ་མ་ཉེས་ཁ་གཡོག་དང་ཞྭ་མོ་ནག་པོ་གཡོག་བྱས། དབུས་བོད་མིའི་སྒྲིག་འཛུགས་རེད། སྲིད་སྐྱོང་རེད། དགའ་ལྡན་ཕོ་བྲང་ལས་བྱེད་རྣམ་པ་ཚང་མ་ལ་ཡ། ཨ་ནི་ཕ་གི་མ་ཉེས་ཁ་གཡོག་གི་ཞྭ་མོ་ནག་པོ་ཆེན་པོ་ཅིག་གཡོག་ནས་ཡོང་དུས་སྒང་ལ། དེ་དེ་ག་ཟེ་ཚོད་ཚོད་ཚོད་ལ་ཨ་ནི་དེ་གོན་བསྡད་པས་ནི་འགྲིག་གི་ཡོད་མ་རེད། ཞྭ་མོ་ནག་པོ་དེ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། གཅིག་ནི་དེ་རེད། གཉིས་ནི་སྐུ་གཟུགས་གསལ་ཐང་ཡིན་པ་གང་ཞིག་ལ་མ་རེད་ཟེར་གྱི་བརྒྱ་བཤད་སྟོང་བཤད་བསྡད་ནས། ཨ་ནི་བོད་ནང་ལོགས་ཀྱི་ཕྱི་ལུས་རྒྱ་ཆེ་མི་མང་དེ་ཚོ་རང་བཞིན་གྱི་ཁོ་སེམས་འཚབ་ཅིག་བཟོས་ཡོང་བ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་རིང་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་གི་བློ་བཟང་སྦྱིན་པ་ལགས་ཀྱིས་མར་གནང་དེ་ཁྱབ་བསྒྲགས་གནང་དགོས་ཡ་གི་རྒྱུ་མཚན་དེ་འོ་དེ་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་དེའི་གནས་ཚུལ་དེ་འདྲས་ཅིག་མེད་པ་གང་ཞིག་ལ་ཨ་ནི་རྦད་དེ་གཞི་མེད་ཀྱི་རྦད་གནས་ཚུལ་ཨ་ནི་དེ་འདྲའི་གང་བྱུང་མ་བྱུང་ང་ཐང་ཐང་རྦད་ཐང་ཐང་རེད། རྦད་ང་ཐང་ཐང་ཡིན། དེ་འདྲའི་གི་ཅིག་ག་ལབ་དགོས་རེད། བརྗོད་གཞི་རྩ་བ་ཉིད་ནས་འབྲེལ་བ་མེད་བསྡད་མཁན་གྱི་དེ་འདྲའི་གི་དུས་ནམ་ཡང་གསུང་གི་ཁོ་རང་ཡོད་མ་རེད། བྱས་ཙང་དེ་མེད་དུས་སྒང་ལ་ད་དེ་ལ་ཨུ་ཚུགས་བརྒྱབ་ནས་རྦད་དེ་དོན་དག་མེད་ས་ལ་ད་ཨུ་ཚུགས་བརྒྱབ་ནས། ད་ངན་པ་སླར་གསོ་ནི་ངན་པ་སླར་གསོ་རང་རེད། ངན་པ་སླར་གསོ་ཚོགས་པའི་ཚོགས་མི་རྐྱང་རྐྱང་རེད་དོ། དེ་བཤད་བསྡད་མཁན་ད་ངན་པ་རྐྱང་རྐྱང་ཡར་ལངས་དགོས་དོ། འོ་དེ་བྱས་པ་ཡིན་ཙང་བོད་གཞིས་ལུས་རྒྱ་ཆེ་མི་མང་དང་ལྷག་པར་དུ་ནི་ཅིག་གི་ལྷག་བསམ་དང་དྲང་བདེན་ཡོད་མཁན་དང་ལས་དང་ལ་རྒྱ་དད་པ་དག་སྣང་དངོས་གནས་ཡོད་མཁན་དེ་ཚོ་གི་གླེན་པ་ཅིག་གཉོམ་ཆུང་དེ་ཚོ་ལ་སེམས་འཚབ་སླེབས་ཡོང་དུས་སྒང་ལ། བྱས་ཙང་དེ་གི་རང་བཞིན་གི་དེ་རིང་དེ་འདྲ་ཅིག་ཐོན་པ་རེད་ཟེར། འོ་དེ་རྣམ་པ་ཚོ་མཁྱེན་པ་གནང་དགོས་རེད་ཟེར། མ་གཏོགས་ཀྱི་ཨ་ནི་གཞི་མེད་ཀྱི་རྩ་བ་ཉིད་ནས་མེད་པ་གང་ཞིག་ལ་སྐུ་གཟུགས་གསལ་ཐང་ཡིན་པ་བཞུགས་བསྡད་པའི་སྐབས་ལ་ཡ་ཨ་ནི་ད་འདི་སྒང་ལ་སྐུ་གཟུགས་གསལ་ཐང་རེད་ཟེར་གྱི་ཁྱབ་བསྒྲགས་ཐོལ་པ་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་ཆགས་ཀྱི་ཡོད་མ་རེད། འོ་དེ་མ་ཆགས་པ་ཡིན་ན་ཡང་དེ་འདྲའི་གི་མ་ཉེས་ཁ་གཡོག་དང་ཞྭ་མོ་ནག་པོ་ཆེན་པོ་དེ་འདྲའི་གཡོག་ཡོང་དུས་སྒང་ལ་དེ་འགྲིག་གི་མེད་པའི་གི་རྒྱུ་མཚན་གི་དེ་འདྲ་ཅིག་ཐོན་པ་རེད་ཟེར་ཞུ་ཡ་དེ་ཡིན། ཡིན་ན་ཡང་ད་དེ་ཡང་གཏམ་བཟང་རེད། ཧ་ལས་པའི་གི་ཡག་པོ་རེད། སྐུ་གཟུགས་གསལ་ཐང་འཕྲོད་བཞེས་ཡག་པོ་ཡོད་གསུང་ཡ་དེ་ཧང་སང་ཡ་གི་དགའ་འོས་གི་གཏམ་བཟང་ཅིག་རེད། ཡིན་ན་ཡང་ད་ཁྱེད་རང་ཚོ་རེ་ཟུང་ཅིག་ལ་རྩ་བ་ཉིད་གཏམ་བཟང་ཆགས་གི་མི་འདུག་ཁས་ལེན་གི་མེད། དེ་ས་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་ལབ་མ་སོང་། ཁས་ལེན་གི་མེད་ཟེར་གྱི་འདི་ནང་ལོགས་ཡང་ལོག་སྐད་ལོག་ལུང་པ་གང་རྒྱབ་བསྡད་གི་འདུག་རིགས་གཅིག་གི། འོ་ད་དེ་འདྲ་རེད། དེ་ཚོ་ལ་ཁ་གང་ཡ་དང་དེ་ཚོ་ལ་འགྲེལ་བཤད་བརྒྱབ་ནས་ཕན་ཐོགས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། མེད་པ་ཡིན་ཙང་ངས་དེ་ཚོ་ལ་ལན་རྒྱག་གི་མེད། ཉན་གི་ཡང་མེད། དེ་ཞུས་བསྡད་དགོས་རྒྱུ་མཚན་དེ་རེད། ད་ཡིན་པ་ན་གཉོམ་ཆུང་དང་ཡིན་ལུགས་ཚུལ་མཐུན་བྱེད་མཁན་དང་དེ་ཚོའི་རིགས་དེ་ལ་སྙིང་རྗེ། ད་ཁོ་ག་རེ་ཡིན་ན་ཡང་ཁོ་གནས་ཚུལ་ངོ་མ་ཅིག་ར་འཕྲོད་དགོས་རེད་བ། འོ་དེ་ཚོ་གལ་ཆེན་པོ་ཡིན་དུས་སྒང་ལ་དེ་ལ་ཡང་བསྐྱར་དེ་འདྲ་ཅིག་ཞུས་པ་ཡིན་ཞུ་ཡ་ཡིན། ད་དེ་འདྲ་བྱེད་དུས་སྒང་ལ་ད་ཡང་འགྲིག་མ་སོང་ཟེར་གྱི། གསལ་བཤད་བརྒྱབ་པ་ཡིན་ན་འགྲིག་མ་སོང་། གསལ་བཤད་མ་བརྒྱབ་པ་ཡིན་ན་འགྲིག་མ་སོང་ཟེར། ད་དེ་འདྲའི་ཅིག་ནས་དཔེ་དེ་མ་ཉེས་ཁ་གཡོག་དང་ཨ་ནི་དེ་འདྲའི་ཅིག་ནས་འགྲོ་གི་ཡོད་རེད། དེའི་སྒང་ལ་བོད་པའི་གི་ཆབ་སྲིད་བཤད་གི་ཡོད། ཁོས་སྡུག་དཀའ་ལས་རྒྱག་གི་ཡོད་ཟེར། དེའི་ནང་ལ་ཁྱི་མོ་ནང་བཞིན་ངུ་བསྡད་མཁན་གི་རེ་ཟུང་འདུག་འོ་ཁྱི་མོ་འདྲ་འདྲ་བོ་དེ་ཚོ་ངུ་བསྡད་མཁན་དེ་ཚོའི་གི་ཆབ་སྲིད་མ་རེད། ད་དེ་རྙོག་དྲ་བཟོ་དགོས་རེད། དེ་རྐང་བཙུགས་ནས་རྙོག་དྲ་བཟོ་དགོས་རེད། རྙོག་དྲ་བཟོ་མཁན་དེ་ཚོའི་གི་ཨ་ནི་དེ་ཆབ་སྲིད་ཡིན་ལབ་ཡིན་ན་དེ་སུ་གཅིག་གིས་ཁས་ལེན་གི་མ་རེད། དེ་ཁས་མ་ལེན་པ་དེ་སོ་སོ་སོ་ར་སྤྲོད་བཏང་ཡོང་གི་འདུག་རིམ་པ་བཞིན་དུ། ད་སོ་སོ་སྐད་ཆ་བཤད། ཨ་ནི་ཡང་མཚམས་འཇོག་བྱས་པ་ཡིན། ཕྱིར་འཐེན་བརྒྱབ་པ་ཡིན། དགོངས་དག་བྱས་ལབ་ཡིན། དགོངས་དག་ཞུ་གི་ཡོད། ཨ་ནི་དཔེ་དེ་དགོངས་དག་ཞུས་པ་ཡིན། བློ་བཟང་དབང་རྒྱལ་ལ་ཐུག་གི་ཡིན་ལབ་ཡ་དེ་དགོངས་དག་ཞུས་པ་ཡིན། ངས་སྐད་ཆ་བཤད་པ་དེ་དགོངས་དག་ཞུས་པ་ཡིན། ཕྲན་བུ་རྣམ་པ་ལ་བཤད་ཡ་དེ་དགོངས་དག་ཞུས་པ་ཡིན། འདི་བྱས་ཡ་དེ་ཕྱིར་འཐེན་བརྒྱབ་པ་ཡིན། ཨ་ནི་སོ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 ་གི་སོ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 ་དཔེ་དེ་ནག་སུབ་འདྲ་དེ་མ་སོང་བཏང་ཡོང་གི་འདུག་སོ་སོ་རྒྱ་མཚོའི་ནང་མ་རྡོ་རྗེ་ཐིག་ནག་ལ་སོ་སོ་བཏང་ཡོང་གི་འདུག་འོ་དེ་བཏང་དུས་སྒང་ལ་དེ་རྗེས་རིགས་དེ་སྐད་ཅོར་ག་ཚོད་བརྒྱབ་པ་ཡིན་ན་དེ་ལ་སེམས་ཁྲལ་དང་སྣང་བྱེད་ཡ་ཡོད་མ་རེད། བོད་མི་གཞིས་ལུས་རྒྱ་ཆེ་ག་རེ་ཟ། བོད་མི་བཙན་བྱོལ་བ་ཡིན་ན་རེད། གཞིས་ལུས་རྒྱ་ཆེ་མི་མང་ད་ཨ་ཅང་ཅང་བརྒྱ་ཆ་100་ཐམ་པ། ཨ་ནི་བཙན་བྱོལ་ནང་གི་བོད་མི་ཡིན་ནའང་99%དེ་སོ་སོའི་གི་བོད་གཞུང་དང་སོ་སོའི་གི་སྒྲིག་འཛུགས་སོ་སོའི་གི་དབུ་ཁྲིད། སྲིད་སྐྱོང་སྤེན་པ་ཚེ་རིང་དང་དེ་ནི་སོ་སོའི་གི་སྐྱབས་དང་མགོན་རྩ་བའི་བླ་མ་སྐྱབས་མགོན་དོན་གྱི་བདག་པོ་ལ་ཡིད་ཆེས་དད་པ་དཔེ་དེ་ཆ་ཚང་བ་ཅིག་ནི་ད་ཁྲ་ལིང་ངེ་བསྡད་བསྡད་ཡོད་རེད། འགྲིག་ཐག་ཆོད་ཅིག་ད་མི་ངན་ཁ་ཤས་རྟོག་དཔྱོད་བརྒྱབ་པ་དེ་ལ་ལྟ་ཡ་དང་ཉན་ཡ་གང་ཡང་ཡོད་མ་རེད་ཞུ་ཡ། དེ་ཨ་ནི་འདི་ནང་གི་ལྷག་བསམ་ཅན་དྲང་བདེན་ཅན་དེ་ནི་གཉོམ་ཆུང་གི་རིགས་དེ་ལ་ངས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་གང་དེ་ལ་ཡ་དྲ་གྲོགས་དབྱར་རྩྭ་དགུན་འབུ་ཟེར་མཁན་དེ་གི་བཀའ་མོལ་ཚང་མ་ཅིག་གསན་ཡོད་ཀྱི་རེད་རེད་བ། ད་ཡིན་ནའི་ལས། ཁོ་གི་འདི་ནང་ལོགས་ལ་ཡ་ད་ལྟའི་ཉམས་པ་སླར་གསོ་དང་ཨ་ནི་ཅིག་ང་དང་ང་ལྟ་བུ་འདི་འདྲའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་དང་སྐུ་གཟུགས་ལ་ཡ་ཨ་ནི་ཅིག་སེམས་ཁྲལ་བྱས་བསྡད་མཁན་འདི་ཚོ། ད་ག་ནང་བཞིན་བཙན་བྱོལ་བོད་གཞུང་ལ་ཡ་ཨོ་དཔང་བསྟོད་བྱས་ནས་ལས་ཀྱི་སྣེ་མོ་བ་འདི་ཚོ་གི་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་མཁན་འདི་ཚོ་ལ་ཡ་ད་ལྷན་རྒྱས་རྣམ་པ་ཚོ་གི་ག་རེ་གསུངས་ཡོད། ཁོ་གི་ག་རེ་གསུངས་ཡོད་མེད་དེ་ད་ལྷན་རྒྱས་རྣམ་པ་ཚོ་ཚང་མ་གིས་གསན་ཡོད་ཀྱི་རེད་རེད་བ། ད་ང་དང་ང་ལྟ་བུ་འདི་འདྲའི་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ཉི་མ་རྟག་པར་དྲ་རྒྱ་ནང་ལ་བལྟ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྔོན་ཁབ་ཀྱི་ཁབ་གསུམ་པ་དེ་ཕོག་འདུག་དང་ཕོག་མི་འདུག་ག་དུས་ཕོག་འདུག་རེད་བ། ད་ག་ནང་བཞིན་ང་ཚོ་གི་ད་ད་ལྟ་བཤད་བསྡད་ཡ་དེ་ང་ཚོ་མི་སྒེར་གཅིག་དང་ཚོགས་པ་སྐྱིད་སྡུག་གཅིག་འདྲ་བོ་གཅིག་དེ་འདྲ་གི་རྐུབ་བཀྱག་ཆེད་དུ་ཡང་མ་རེད། དེ་ཚོ་གི་ཨ་ནི་མིང་དང་མཚན་དང་སྙན་གྲགས་ཆེད་དུ་ཡང་མ་རེད། དྲ་གྲོགས་འདི་གི་ཨ་ནི་གཅིག་གི་དངོས་གནས་ཁོ་ར་ཧ་ལམ་མ་སོང་ནས་ང་རང་ཚོ་མི་མང་དེ་ཚོ་དཀྲུག་ཤིང་རྒྱབ་མཁན་ཡིན་པ་བཟོ་རོགས་ཅིག་དེ་འདྲ་ཅིག་བཤད་གི་འདུག་བ། ད་ངའི་འོག་ལ་ཡང་གང་ང་ཚོ་གི་ཨ་ནི་གཅིག་གི་ཡར་ཞུ་བསྡད་དགོས་ཡ་དེ་ཚོ་རྒྱུ་མཚན་ག་རེ་ཡིན་མེད་དེ་ངས་མར་དཔང་རྟགས་ཁུངས་དག་བྱས་ནས་བཏང་གི་ཡིན་རེད་བ། འདི་རེད། དང་པོ་དེ་ལ་ངས་པར་གཅིག་བཏང་ཡོད། འདི་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ། རྒྱ་ནད་19གི་སྔོན་ཁབ་དང་པོ་དེ་2021གི་སྤྱི་ཟླ་3པའི་ཚེས་7ལ་ཡ་བསྐྱོན་གནང་འདུག་འདི་གི་ཐོག་ད་ལྷན་རྒྱས་རྣམ་པ་ཚང་མ་གིས་གསན་ཡོད་ཤག་རེད། རྒྱལ་བ་རིན་པོ་ཆེ་གི་གསུང་བཤད་འདི་ཏོག་དབྱིབས་སྔོན་ཁབ་དང་པོ་འདི་བསྐྱོན་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་གཏམ་བཤད་ག་རེ་ཕེབས་ཡོད་རེད། འཛམ་བུ་གླིང་ཡོངས་ལ་ཡ་ནི་ཅིག་གི་སྔོན་ཁབ་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད། ཞལ་དངོས་སུ་ནས་གསུངས་ཡོད་རེད། འདི་བརྙན་ཐུང་ཚང་མ་ལྟ་ཡ་ཡོད་རེད་རེད་བ། གཉིས་པ་དེ་ལ་ཡ་2021གི་སྤྱི་ཟླ་4པའི་ཚེས་27ལ་ཡ་ཏོག་དབྱིབས་ནད་པ་གི་སྔོན་ཁབ་གཉིས་པ་དེ་བསྐྱོན་གནང་འདུག་རེད་བ། ད་ད་ལྟ་ང་ཚོ་རང་ཚོ་གི་ད་དོགས་པ་ཟ་དགོས་དེ་ཡང་མི་མང་གི་དེ་འདྲའི་ཅིག་གི་ཟང་ངེ་ཟིང་ངེ་དེ་ཆགས་དགོས་ཡ་དེ་ག་ནས་བཟོས་སོང་རེད་བ། སྔོན་མ་སྤྱི་ཟླ་5པའི་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་གཟིམ་ཆུང་ལ་ཡང་མཇལ་ཁ་ཕེབས་སོང་ཨ། དེའི་སྐབས་སུ་ང་ཚོ་གི་མ་འགྲོ་རོགས་བྱས། ད་ལྟ་ཨ་ནི་གཟིམ་ཆུང་མཇལ་ཁ་དེ་དགོས་ཡ་ཟེར་ནས་གལ་ཡོད་མ་རེད། མི་མང་སུ་གཅིག་གིས་ཁྱེད་རང་ལ་ཡ་གཟིམ་ཆུང་མཇལ་ཁ་རག་མ་སོང་ཟེར་ནས་ལབ་མཁན་མི་འདུག་རེད་བ། 2021གི་སྤྱི་ཟླ་5པའི་ཚེས་24འམ་2021གི་སྤྱི་ཟླ་5པའི་ཚེས་27རྗེས་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གཟིམ་ཆུང་མཇལ་ཁ་ཐག་རག་ཡོད་མ་རེད་ཟེར་ནས་མི་མང་ནང་ལོགས་ལ་ཡ་བཤད་མཁན་སུ་ཞིག་མི་འདུག་ད་ག་ནང་བཞིན་རེད། ཁྲིམས་དཔོན་རྫུན་མ་འདི་ལ་ཡ་མཇལ་ཁ་བཏང་སོང་བ། དེ་ནས་ང་རང་ཚོ་ཡི་གེ་རྒྱ་གར་གྱི་མི་སྣ་གསུམ་ཞིག་མཇལ་ཁ་བཏང་སོང་བ། འདི་ཚོ་ཚང་མ་གཞི་ལ་བཞག་ཡ་རེད་ད། འདིའི་རྗེས་ལ་ག་རེ་བྱས་སོང་། འདིའི་རྗེས་ལ་ག་རེ་བྱས་ཡོད་རེད། འདི་ནས་ག་ལེ་ག་ལེ་ཐད་གཏོང་འདི་བཀག་འོང་རེད། ཐད་གཏོང་འདི་ད་བཀག་དགོས་ཡ་མི་འདུག་ཨ། གང་ཡིན་ཟེར་ན་ཐད་གཏོང་ནས་མར་ད་ལྟ་བར་དུ་ལ་ཡ། ཏོག་དབྱིབས་ནད་པ་དེ་ད་ན་ནས་ད་ལོ་2ལྷག་ཙམ་འགྲོ་གི་ཡོད་རེད། དང་པོ་ཐོན་པའི་སྐབས་སུ་སྨན་དང་ཁེ་ཁེ་ཅིག་ཐོན་ཡོད་མ་རེད། སྨན་ན་ཚ་དེ་ངོས་ཡག་པོ་འཛིན་ཡོད་མ་རེད། དེའི་སྐབས་སུ་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་གིས་ཐད་གཏོང་གནང་དང་གནང་བཞིན་པ་རེད། འདི་གནང་དུས་གནང་ཡིན་ན་འཛམ་བུ་གླིང་ཡོངས་ལ་ཡ་ཨ་ནི་ག་ཚོད་རེད། སེམས་ཁམས་རིག་པ་ལ་ཡ་ག་ཚོད་ཕན་གྱི་ཡོད་རེད། འདི་མི་མང་གི་ད་ག་ཅིག་གི་ཞུ་མི་ཆུང་ཆུང་དང་མ་ཉེས་ཁ་གཡོག་བྱས་བཞག་རྒྱུ་དེ་འདྲ་མ་རེད། འདི་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་དེ་ནི་གལ་ཆེན་ནང་གི་དོན་ཆེན། ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རིལ་བརྩིས་ནས་འདི་ལ་ཡ་ཐུགས་སྣང་གནང་རོགས་བྱེད་ཟེར་ནས་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་དེ་འདྲ་ཅིག་བཤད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 ་བྱེད་དུས། དགའ་ལྡན་ཕོ་བྲང་ནང་ནས་མར་བློ་བཟང་སྦྱིན་པ་ལགས་ཀྱིས། རེད་ཟེར་ན་ངག་ཐོག་ནས་མར་ཞལ་པར་ཅིག་སླེབས་ཡོད་རེད། གསར་འགོད་གསལ་བསྒྲགས་མཉམ་དུ་དྲི་བ་དྲིས་ལན་ཅིག་བྱས་ཡོད་རེད། ལྷན་རྒྱས་རྣམ་པ་ཚོ་གཅིག་གཟིགས་དང་། བློ་བཟང་སྦྱིན་པ་ལགས་ད་ལྟ་ག་པར་བཞུགས་ཡོད་རེད། བློ་བཟང་སྦྱིན་པ་ལགས་ཨ་རི་ལ་བཞུགས་ཡོད་ན། ངའི་གོ་ཚུལ་ལ་ཨ་རིར་བཞུགས་ཡོད་རེད་ཟེར་གྱི་འདུག་རེད་བ། བློ་བཟང་སྦྱིན་པ་ལགས་ཨ་རི་ལ་བཞུགས་ཡོད་ན། ཨ་ནི་ཨ་རི་ནས་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་གསལ་ཐང་ག་འདྲས་ཡིན་མིན་ག་འདྲས་ཧ་གོ་གི་རེད། རེད་བ། ཕོ་བྲང་ནང་ལོགས་ལ་ཡ་ཨ་ནི་བཞུགས་བསྡད་མཁན་གཅིག་གིས་བཀའ་མོལ་གནང་བ་ཡིན་ན་སྐད་ཆ་ལོགས་ཀ་རེད། རེད་བ། རྒྱལ་བ་རིན་པོ་ཆེ་ཞལ་དངོས་སུ་ནས་མཐོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་གསུང་ནི་ཐོས་ཡ་ཡོད་མ་རེད། འདི་རེད་བ། ད་མི་དགོས་དེ་ཅིག་ག་རེ་ཟེར་དགོས་རེད་དེ། ཏོག་དབྱིབས་ནད་པ་གི་སྔོན་ཁབ་གསུམ་པ་དེ་རག་གི་ཡོད་མ་རེད། རྒྱ་གར་གཞུང་གིས་ཨ་ནི་རྒྱག་ཡ་དེ་ག་ནས་འགོ་བཙུགས་རེད་ཟེར་ན། 2022ཀྱི་སྤྱི་ཟླ་དང་པོའི་ཚེས་10ནས་སྔོན་ཁབ་གསུམ་པ་དེ་རྒྱག་ཡ་འགོ་བཙུགས་རེད། 2022ཀྱི་ཚེས་10ནས་བྱས་ནས་དགོངས་དག 2022ཀྱི་སྤྱི་ཟླ་དང་པོའི་ཚེས་10ལ་ཡ་འགོ་བཙུགས་རེད་བ། ད་2022ཀྱི་སྤྱི་ཟླ་གཉིས་པའི་དེ་རིང་ཚེས་23རེད། རེད་བ། ཟླ་བ་གཅིག་དང་ཞག་མ་12ཅིག་འགྲོ་གི་ཡོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཡང་སྔོན་ཁབ་གསུམ་པ་དེ་ག་བྱས་ནས་བསྐྱོན་ཐུབ་ཡོད་མ་རེད། འོ་འདི་གི་དྲི་བ་རེད་བ། བློ་བཟང་སྦྱིན་པ་གིས་མར་དྲི་བ་དང་དུས་སྔོན་ཁབ་གསུམ་པ་དེ་རག་མི་འདུག་བུ་སི་ཊར་ཟེར་གི་འདུག་བ། དེ་རག་མི་འདུག་བ། ད་བུ་སི་ཊར་མ་རག་ཡ་དེ་ག་རེ་རེད། རྒྱུ་མཚན་ག་རེ་རེད། ད་ག་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་ཏོག་དབྱིབས་ནད་པ་དེ་བརྟག་དཔྱད་བྱས་མེད་ལབ་གི་འདུག་བ། ད་ག་ནང་བཞིན་རེད། དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་བསྡད་འདུག་བ། འདི་གའི་ཚང་མ་གཞི་ལ་བཞག་ནས། འདི་གའི་ཚང་མ་གཞི་ལ་བཞག་ནས་ད་ལྟ་མི་མང་གིས་ཨ་ནི་སེམས་ཁྲལ་བྱས་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡིན་ན། ང་ལས་དགའ་བ་སུ་གཅིག་ཡོད་མ་རེད། ད་ང་ལས་དགའ་བ་ཡོད་མ་རེད་ལབ་ན་ཧམ་པ་རེད། གང་ལ་ཡ་ལས་ཀྱི་སྣེ་མོ་བ་གཅིག་གཉིས་ཅིག་ཡོད་ས་ཡོད། རེད་བ། འདི་རེད་བ། ད་ཡི་གེ་ལས་རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ནད་པ་གི་སྔོན་ཁབ་རྒྱབ་པ་གི་པར་ཅིག་དང་བརྟག་དཔྱད་བྱས་པ་གི་མར་པར་ཅིག་དང་ཡོད་མེད་ན། ཐད་གཏོང་གི་མར་གསུང་བཤད་ཅིག་གནང་བ་ཡིན་ན་མི་མང་ཚང་མ་ལྷོད་ཞིང་འཇམ་ཐིང་རེད་བ། ད་ནི། ད་ལྟ་བློ་བཟང་སྦྱིན་པ་ལགས་ཨ་རི་ལ་བཞུགས་ནས་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ཨ་ནི་བཀའ་མོལ་དེ་འདྲ་ག་འདྲས་ཧ་གོ་གི་རེད། ཧ་གོ་གི་མ་རེད་བ། འདི་ང་རང་ཚོ་ཕར་ཚུར་ཞིག་ང་ཚོ་ལས་འདི་ང་མེད་ནས་ལས་འདི་ང་རང་ཚོ་མི་མང་པོ་ཅིག་ལ་ཡ་ཡི་གེ་ལས་ཀྱི་སྣེ་མོ་བ་མང་པོ་ཅིག་ཁ་ཐུག་འབྲེལ་བ་ཡོད་རེད། འདི་ཚོ་ལ་ཡ་ཁ་པར་བཏང་ནས་བཤད་ཡོད་རེད་བ། འདི་འདྲས་མ་རེད་བ། ད་ལྟ་འདི་བོད་ཕྱི་ནང་གཉིས་ཀྱི་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་རེད་བ། བོད་པ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་སོ་སོ་གི་དགྲ་བོ་རྒྱ་ནག་ཡིན་ནའི་ལས་རྒྱ་མི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་བསྡད་མཁན་ག་ཚོད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་དད་པ་བྱེད་བསྡད་མཁན་ག་ཚོད་ཡོད་རེད། འདི་ཚོ་གིས་ཨ་ནི་ད་ལྟ་ང་རང་ཚོ་མི་མང་དཀྱུས་མ་འདི་འདྲ་གི་འགན་འདི་འདྲ་འཁྱེར་ནས་ད་ལྟ་སྐད་ཆ་བཤད་བསྡད་དུས་ད་ལྟའི་ཡིན་ནའི་ལས་འཛིན་སྐྱོང་གི་མར་ལ་ཡ་ཨ་ནི་འདི་ལ་ཡ་ཡ་མ་བྱེད་ཡ་འདི་ཡག་པོ་ཅིག་ཡུལ་ལུགས་ཚུལ་ལྡན་ཅིག་མ་བྱས་བསྡད་པ་འདི་ནི་འཛམ་བུ་གླིང་ཡོངས་ཀྱིས་ལྟ་བསྡད་ཡོད་རེད། བློ་བཟང་སྦྱིན་པ་ཨ་རི་ལ་ཡོད་དེ་རེད་ལབ་ཀྱི་འདུག་བ། ང་ནི་འདི་འདྲ་ཅིག་གོ་སོང་། ཨོ་འདི་འདྲས་རེད། ཨ་ནི་གཅིག་གི་མི་དཀར་བོ་ལ་ཞྭ་མོ་ནག་པོ་རྐྱང་རྐྱང་ཅིག་གཡོགས་ནས་འགྲོ་བསྡད་ཀྱི་འདུག་བ། འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ཞུ་ཡ་ཡིན། ད་ལྟ་གཅིག་གི་གཞུང་ལ་མ་འགྲིག་པ་དང་གཞུང་ལ་མ་དགའ་བ་དེ་འདྲ་རྩ་བ་ཉིད་ནས་མ་རེད། སྐུ་ངོ་སྤེན་པ་ཚེ་རིང་ལ་ཡི་གེ་ལས་ཀ་བྱེད་སྟངས་ནོར་བསྡད་ཡོད་ན་ནོར་བསྡད་འདུག་ལབ་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཕྱག་རོགས་མཉམ་སྤུངས་བྱེད་ཀྱི་ཡོད་རེད། དམངས་གཙོ་ཡང་དག་པ་ཅིག་ལག་ལེན་མ་བསྟར་བ་དེ་འདྲའི་ལས་བྱེད་དེ་འདྲ་བྱས་བསྡད་ཡོད་ན་འདི་བྱེད་ཀྱི་མི་འདུག་ལབ་ན་སྐུ་ངོ་སྤེན་པ་ཚེ་རིང་ལ་ཕྱག་རོགས་བྱེད་ཀྱི་ཡོད་རེད། རང་བཙན་འཐབ་རྩོད་པ་དེ་ཚོ་གིས་སྐད་འབོད་བྱས་པ་ཡིན་ན་དབུ་མའི་ལམ་ལ་ཕན་གྱི་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་གི་མགོ་ནས་མཐའ་བར་དུ་ཡང་ཆ་ཚང་ཅིག་གནོད་བསྡད་ཀྱི་འདུག་ད་འདི་ཚོ་ཚང་མ་ཕར་བཞག་ཤོག་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ལ་ཡ་ཏོ་སྔོན་ཁབ་གསུམ་པ་འདི་ག་བྱས་ནས་རྒྱག་ཡོད་མ་རེད། རྒྱག་མི་དགོས་པའི་རྒྱུ་མཚན་ག་རེ་ལ་ཐུག་རེད། ཏོག་དབྱིབས་ནད་པ་བརྟག་དཔྱད་བྱེད་མི་དགོས་ཡ་རྒྱུ་མཚན་ག་རེ་རེད། ཏང་ཡིན་ཏོ་སྐུ་སྒེར་ཡིག་ཚང་ནང་ལོགས་ལ་ཏོག་དབྱིབས་ནད་པ་ཐོན་པ་འདུག་ཨ། ཐོན་བསྡད་ཡོད་རེད་བ། ཉེ་འགྲམ་ལ་ཐོན་བསྡད་ཡོད་དུས་ང་རང་ཚོ་བརྟག་དཔྱད་བྱེད་དགོས་འདུག་ཨ། སྔོན་མ་ཡི་གེ་ང་ཚོ་བྱེད་ཀྱི་ཡོད་ཨ། བེང་གཅིག་ནང་ལོགས་ལ་ཏོག་དབྱིབས་ནད་པ་ཡོད་ས་ལ་སླེབས་པ་ཙམ་གྱིས་ཆ་ཚང་གྱི་ཟུར་བཀག་ལ་བཞག་གི་ཡོད་ཨ། འདི་ཚོ་ཚང་མ་གཞི་ལ་བཞག་དགོས་ཀྱི་རེད་བ། ན་ཚ་དེ་ཞེ་དྲག་ཚ་མོ་ཡིན་པ་དེ་ཧ་གོ་གི་ཡོད་རེད་བ། བྱས་ཙང་ང་རང་ཚོ་གིས་ཤེས་ཀྱི་ཡོད་རེད། འདི་མ་གཏོགས་གཅིག་གིས་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་དགའ་པོ་བྱེད་ཡ་མེད་ད། འུ་ཐུག་ཐབས་ཟད་ལ་ཐུག་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་རྐྱང་རྐྱང་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ།